ལོ་རྒྱུས་12པ་ཡི་ལེའུ་4པ། ད་ལྟ་ང་ཚོ་གྲོང་ཁྱེར་ཡེ་རི་ཀོ་དབང་སྒྱུར་བྱེད་པའི་སྐོར་ལྟ་གི་ཡིན། ཡེ་རི་ཀོ་མི་རྣམས་ཀྱིས་ཨིསི་ར་ཨེལ་པ་རྣམས་མཐོང་བ་དང་། ཁོ་ཚོ་ཞེད་སྣང་སྐྱེས་ནས་མི་སུ་གཅིག་ནང་ལ་ཡོང་མ་ཐུབ་པ་དང་། སུ་གཅིག་ཕྱི་ལོགས་ལ་འགྲོ་མ་ཐུབ་པའི་ཆེད་དུ་སྒོ་རྣམས་དམ་པོ་བརྒྱབ་པ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་ཡོ་ཤུ་ཨ་ལ། ངས་ཡེ་རི་ཀོ་དང་དེའི་རྒྱལ་པོ་དམག་མི་སྙིང་རྗེ་ཅན་ཚང་མ་ཁྱེད་ཀྱི་ལག་ཏུ་སྤྲད་ཀྱི་ཡིན། དེ་རིང་ནས་བཟུང་ཁྱེད་དང་ཁྱེད་ཀྱི་དམག་མི་རྣམས་ཀྱིས་ཉི་མ་གཅིག་ལ་གྲོང་ཁྱེར་དེའི་སྐོར་ར་ཐེངས་གཅིག་རྒྱག་དགོས། དེ་ནང་བཞིན་ཉི་མ་དྲུག་བར་དུ་བྱེད་དགོས། ཡོ་ཤུ་ཨ་ཡིས་མཆོད་དཔོན་རྣམས་སྐད་བཏང་པ་དང་། ཁྱེད་ཚོ་ཁ་ཤས་ཡིས་དམ་བཅའ་ཡི་སྒམ་དེ་འཁྱེར་པ་དང་། ར་དུང་འཁྱེར་མཁན་གྱི་མི་བདུན་དེའི་སྔོན་དུ་འགྲོ་དགོས། དམག་མི་རྣམས་ལ་དམ་བཅའ་གྱི་སྒམ་འཁུར་མཁན་རྗེས་སུ་འགྲོ་ནས་གྲོང་ཁྱེར་སྐོར་ར་རྒྱག་དགོས་ཞེས་བཀའ་གནང་ངོ་། ངས་ཁྱེད་ཚོ་ལ་སྐད་རྒྱག་མ་ཟེར་བར་དུ་ཁྱེད་ཚོ་སུ་གཅིག་གིས་སྐད་ཆ་བཤད་མི་ཆོག་ལ་སྐད་ཅོར་རྒྱག་མི་ཆོག་དེ་ནས་དམག་མི་རྣམས་དམ་བཅའ་ཡི་སྒམ་གྱི་རྗེས་སུ་འགྲོ་ནས་གྲོང་ཁྱེར་ཡི་སྐོར་ར་ཐེངས་གཅིག་རྒྱག་ནས་སྒར་ལ་ཕྱིན་པ་རེད། ཉིན་མོ་གཉིས་པ་ལའང་ཁོ་ཚོ་གྲོང་ཁྱེར་དེའི་སྐོར་ར་ཐེངས་གཅིག་རྒྱག་ནས་སྒར་ལ་ཕྱིན་པ་དང་། དེ་ནང་བཞིན་མུ་མཐུད་ནས་ཉི་མ་དྲུག་བར་དུ་བྱས་པ་རེད། ཉིན་མོ་བདུན་པ་ལ་ཁོ་ཚོ་ཞོགས་ཀས་སྔ་པོ་ལངས་ནས་གྲོང་ཁྱེར་དེ་ལ་སྐོར་ར་བརྒྱབ་པ་རེད། ཡིན་ན་ཡང་ཉིན་མོ་དེ་ལ་ཁོ་ཚོ་ཡིས་གྲོང་ཁྱེར་དེའི་སྐོར་ར་ཐེངས་བདུན་བརྒྱབ་པ་རེད། སྐོར་ར་བདུན་པ་ལ་ཡོ་ཤུ་ཨ་ཡིས་མཆོད་དཔོན་རྣམས་ལ་ར་དུང་ཤུགས་ཆེན་པོ་བཏང་། མི་མང་རྣམས་ལ་སྐད་ཅོར་ཆེན་པོ་བརྒྱབ། གང་ཡིན་ཟེར་ན་ཡ་ཧོ་ཝཱ་ཡིས་གྲོང་ཁྱེར་དེ་ཁྱེད་ཚོ་ལ་སྤྲད་ཡོད། བླ་མ་རྣམས་ཀྱིས་ར་དུང་བཏང་། དམག་མི་རྣམས་ཀྱིས་སྐད་ཅོར་ཆེན་པོ་བརྒྱབ་པ་དང་། གྲོང་ཁྱེར་ཡི་ལྕགས་རི་དེས་མར་གཤེགས་པ་དང་། དམག་མི་རྣམས་ནང་དུ་འགྲོ་ནས་དབང་བསྒྱུར་བ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་བཀའ་གནང་བ་བཞིན་ཁོ་ཚོ་གིས་སྲོག་ཆགས་དང་དངོས་པོ་ཐམས་ཅད་རྩ་མེད་བཏང་བ་རེད། འོན་ཀྱང་ཡོ་ཤུ་ཨ་ཡིས་སྔོན་མ་བསུ་བར་འགྲོ་ཡོད་པའི་མི་གཉིས་སྐད་བཏང་སྟེ། ཁྱེད་གཉིས་ཀྱིས་དམ་བཅའ་བཞག་པ་ནང་བཞིན་ད་ཁྱེད་གཉིས་སྨད་འཚོང་མ་ར་ཧབ་ཡི་ཁང་པ་ལ་འགྲོ་ནས་མོ་དང་མོ་ཡི་ནང་མི་རྣམས་གྲོང་ཁྱེར་ཡི་ཕྱི་ལོགས་ལ་ཁྲིད་ཤོག་དེ་ནས་སོ་པ་གཉིས་ཀ་མོ་ཡི་ཁང་པ་ལ་འགྲོ་ནས་མོ་ཡི་ནང་མི་ཚང་མ་གྲོང་ཁྱེར་གྱི་ཕྱི་ལོགས་ལ་ཁྲིད་ཡོང་བ་རེད། ཡ་ཧོ་ཝཱ་དཀོན་མཆོག་གི་བཀའ་དྲིན་རྗེས་ནས་ཨིསི་ར་ཨེལ་པ་རྣམས་དམ་བཅའ་གི་ས་ཆ་ལ་འགྲོ་ནས་དམག་འཁྲུག་ཐེངས་དང་པོ་དེ་རེད།